ནས་འགྲོ་རེད། འདི་ནས་བི་ཌིའོ་ལེན། ད་ང་ཚོ་རྩ་བའི་ད་ལྟ་སྐབས་17པའི་གྲོས་ཚོགས་ཚོགས་དུས་10པ་དེ་ཆགས་བསྡད་རེད། ཚོགས་དུས་10པ་དེ་གཙོ་བོ་ད་ལྷན་ཁང་ཁག་གི་ལས་བསྡོམས་རྒྱས་པ་དེ་ཚོ་དེ་སྔའི་སྤྱི་འཐུས་རྒྱུན་ལས་ལ་ཚུར་ཕུལ་ཚར་རེད། དེ་ལ་ཞིབ་འཇུག་ཞུས་པའི་སྙན་ཐོ་གཅིག་དང་ཨ་ནི་ལྷན་ཁང་སོ་སོ་ནས་འོང་ལས་བསྡོམས་བསྡུས་པ་རེ་རེ་གྲོས་ཚོགས་ནང་ཕེབས་ཀྱི་ཡོད་རེད། ལས་ཉིན་མོ་ང་ཚོ་དེའི་ཐོག་ལ་བགྲོ་གླེང་དང་དྲི་བ་དྲིས་ལན་དེ་འདྲ་ཕེབས་དགོས་ཀྱི་གནས་སྟངས་ཆགས་བསྡད་རེད། ཨ་ནི་ལས་རིམ་གལ་ཆེ་གཅིག་དེ་ད་ལྟ་ལོ་འདིའི་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་90ཕེབས་པའི་གི་རྗེས་དྲན་གྱི་ང་ཚོ་གོ་སྟོན་དང་འབྲེལ་བའི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་གྱི་ང་ཚོ་གྲོས་ཆོད་ཅིག་འཁུར་དགོས་རེད། འདིའི་ཐོག་ལའང་ང་ཚོ་གནད་དོན་མང་པོ་ཆེ་གླེང་སློང་ཡོང་ཡ་གཅིག་དང་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་ཕེབས་ཡ་གི་ཉེ་ཆར་ཆོས་ཚོགས་ཐེངས་15པའི་སྐབས་སུ་ཞལ་བཞེས་བཀའ་བཟང་ཕེབས་པ་དེའི་གི་རྗེས་དྲན་ང་ཚོ་གྲོས་ཆོད་དེ་ནང་སླེབས་དགོས་རེད། ཨ་ནི་གལ་ཆེ་གཅིག་དེ་ད་དུས་རྒྱུན་དུ་ནས་ང་ཚོ་འཁུར་བསྡད་ཡ་ཅིག་རེད། བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་ལ་གདུང་སེམས་མཉམ་སྐྱེད་ཀྱི་ང་ཚོ་གྲོས་ཆོད་གྲོས་འཆར་ཁག་ཅིག་འཁུར་དགོས་རེད། ཨ་ནི་ད་ལྟའི་དུས་ཚོད་ལ་ད་བོད་ནང་གི་གནས་སྟངས་དེ་ཅིག་ཛ་དྲག་ཆེ་རུ་འགྲོ་ཡི་གི་གནས་སྟངས་རེད། ད་ག་ནང་བཞིན་ཆོས་དད་རང་དབང་རེད། སྐད་ཡིག་རེད། འགྲོ་བ་མིའི་ཐོབ་ཐང་རེད། གནས་སྟངས་མང་པོ་ཅིག་ལ་ང་ཚོ་སེམས་འཚབ་བྱེད་དགོས་ཡ་གི་གནས་སྟངས་ཆགས་བསྡད་རེད། དེ་ཚོ་ཐོག་ལ་འོང་ང་ཚོ་བགྲོ་གླེང་དང་རྗེས་དྲན་གྱི་ང་ཚོ་གྲོས་ཆོད་ཁག་ཅིག་སླེབས་དགོས་རེད། ད་ག་ནང་བཞིན་གྱི་ཁྲིམས་བཟོའི་ལས་དོན་ཁག་ཅིག་ཕེབས་ཡོང་གི་རེད། ཨ་ནི་ད་ག་ནང་བཞིན་སྐར་རྟགས་ཅན་གྱི་དྲི་བ་རེད། ཨ་ནི་ཐུགས་སྣང་གཞེན་སྐུལ་རེད། ད་རྒྱུན་ལྡན་གྱི་ང་ཚོ་ལས་རིམ་དེ་ཚོ་རིམ་པས་ཕེབས་ཡོང་གི་རེད། ད་རིང་འདི་གྲོས་ཚོགས་ཚོགས་དུས་དུས་ཡུན་དེ་ཏོག་ཙམ་ཐུང་ཐུང་འདྲ་བོ་ཅིག་རེད། ཉི་མ་8རིང་ག་རེད། དེ་ཡིན་དུས་མང་ཆེ་ཅིག་ལས་བསྡོམས་རང་སྒང་ལ་ཡ་ལས་རིམ་དཔལ་ལྡན་ཚོགས་གཙོ་གཞོན་རྣམ་པ་གཉིས་ཀྱིས་འདུག་སེ་བསྒྲིགས་གནང་ཤག་འདི་རྒྱུན་ལྡན་གྱི་ད་ལས་རིམ་འདི་ཆགས་བསྡད་ཡོད་རེད། དེའི་སྒང་ལ་ཨ་ནི་བཀའ་ཤག་གི་ངོས་ནས་ད་ལྟ་སྔོན་རྩིས་སྒྲིག་གཞི་བསྐྱར་བཅོས་ཅིག་གྲོས་ཚོགས་སྐབས་སྔོན་མའི་དེ་འཁྱེར་བ་རེད། དེ་ལ་ཡ་ད་གྲོས་ཚོགས་ཀྱི་ཆེད་འཛུགས་ཚོགས་ཆུང་ཅིག་བཙུགས་བྱས། དེ་ཡང་བཀའ་ཤག་ངོས་ནས་གནད་འགག་ཆེན་པོ་ཞིག་བརྩིས་བསྡད་ཀྱི་ཡོད། དེ་ཡིན་དུས་ད་རིང་ཚོགས་ཆུང་གི་སྙན་ཐོ་འདི་དང་ཨ་ནི་སྒྲིག་གཞི་བསྐྱར་བཅོས་ལ་ཡང་དགོངས་ཚུལ་ག་རེ་ཡོད་པ་ཡིན་འདི་ག་ཚང་མ་གྲོས་ཚོགས་ནང་ཕེབས་མདོག་ཁ་པོ་རེད་བསམ་གྱི་འདུག་འདི་ཅིག་གཏན་འབེབས་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་གྲོས་ཚོགས་ཚོགས་སྐབས་17པ་འདི་དངོས་གནས་མིང་དོན་མཚུངས་པའི་གི་ཅིག་ཁྲིམས་བཟོ་ལྷན་ཚོགས་ཅིག་ཆགས་ཐུབ་ཡག་གི་རེ་བ་འདུག་སེ་རྒྱབ་ཀྱི་ཡོད། དེ་ལྟར་རྒྱལ་ཁབ་ག་འདྲ་ཕྱིན་པ་ཡིན་ནའི་སོ་སོ་སོ་འགྲོ་སྟངས་ཡོད་རེད། དཀའ་ངལ་མ་འཕྲད་ཡ་ཅིག་མང་པོ་ད་ལྟ་ནས་བསམ་བཏང་ཐུབ་དགོས་ཀྱི་ཡོད་རེད་པ། སྡུག་ས་ནས་བསམ་བཏང་བྱས། འོ་འདིའི་གནད་དོན་གཅིག་མ་གཏོགས་ད་གཞན་པ་ད་རིང་གྲོས་ཚོགས་ནང་ལོགས་ལ་ཡ་ཅིག་གནད་འགག་ཆེ་ཡ་དང་ཛ་དྲག་ག་དེ་འདྲའི་གང་ཡང་མི་འདུག་བསམ་སོང་། ད་ལྟ་བར་དུ་ལས་རིམ་བལྟས་པ་ཡིན་ན། གནད་དོན་ད་རྩ་བའི་འདི་རེད་ལ། ག་དུས་ཡིན་ན་བསམ་ནས་དེ་གནད་དོན་དང་པོ་དེ་ང་རང་ཚོ་གདུང་སེམས་མཉམ་སྐྱེད་གྲོས་ཆོད་དང་འབྲེལ། བོད་ནང་ལོགས་ཆབ་སྲིད་ཀྱི་དཀའ་ངལ། ལྷག་པར་དུ་རྒྱ་ནག་གཞུང་གིས་བཙན་བཟུང་དང་ཆོས་དད་རང་དབང་བཀག་སྡོམ་བྱས་ནས་ད་རིན་པོ་ཆེ་མང་པོ་ཅིག་ཚེ་སྲོག་ཤོར་བསྡད་ཡོད་རེད་བ། དེ་ཚོར་བ་གཙོ་བོ་དེ་ཡིན། གཉིས་པ་དེ་ཁ་སང་ཕྱི་ཟླ་3པ་ལ་ཡང་ང་ཚོ་འདི་འཛིན་སྐྱོང་བཀའ་ཤག་ལ་ཡང་དངུལ་ཕོན་ཆེན་པོ་གཅིག་གི་ཐོག་ནས་བཀའ་འཁྲོལ་སྤྲད་ཡོད་རེད་བ་ལ། ཨ་ནི་དེ་ཁོང་རྣམ་པ་ཚོ་གི་འཆར་སྣང་ཡོད་པ་དེ་ད་ལྟ་ལག་བསྟར་ག་འདྲ་བྱས་ཤག་ཨ་ནི་དེ་ལ་ཡང་ང་ཚོས་སྐུལ་མ་ག་འདྲ་བྱེད་དགོས་ཀྱི་འདུག་དེ་བདའ་འདེད་བྱེད་དགོས་དྲན་འདུག་ད་གླེང་དགོས་ཡ་དེ་ང་རང་ཚོ་སྔོན་རྩིས་དེ་ཡག་པོ་ཞིག་འགྲོ་དགོས་ཀྱི་ཡོད་རེད། དེ་ནི་ད་འགྲོ་བཞིན་པ་རེད། དེ་ནང་བཞིན་ད་སྤྱི་ཟླ་9པའི་ནང་ལ་ཡིན་པ་ན་ནི་ང་རང་ཚོ་སྤྱི་ཡོངས་ཀྱི་ཐོག་ནས་བགྲོ་གླེང་ཞུ་དགོས་རེད། ལྷན་ཁང་སོ་སོ་སོ་གི་དེ་བྱེད་དུས་ད་འགྲིག་པ་ག་རེ་འདུག་མ་འགྲིག་པ་ག་རེ་འདུག་ཡར་རྒྱས་ག་རེ་གཏང་དགོས་ཀྱི་འདུག་ནམ་རྒྱུན་ནས་འགྲོ་གི་ཡོད་རེད་བ། དེ་ཡིན་དུས་ག་ནས་ད་འདི་ལ་ང་རང་ཚོའི་ངོས་ནས་སྤྱི་འཐུས་ཚང་མའི་གི་ད་ལས་འགན་ཅིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ན་བཀའ་ཤག་ནས་ཧུར་ཐག་འབད་ཐག་གནང་གི་ཡོད་རེད། འདི་ལ་འཐུས་ཤོར་ག་རེ་འགྲོ་གི་ཡོད་མེད་འདི་ཚོ་ཡང་གླེང་སློང་ཡོང་གི་ཡོད་རེད་བ། དེ་ཐོག་ནས་གང་ལྟར་ང་རང་ཚོ་ཚང་མ་ལོ་བཀའ་སྤྱི་གཉིས་ཀ་གི་ཐོག་ནས་བོད་མིའི་སྒྲིག་འཛུགས་ཧྲ་ཐག་ཐག་ཡོང་ཐུབ་ཡས་ཅིག་ཨ་ནི་ཡ་རྒྱ་ནག་གཞུང་ལ་དངོས་གནས་ང་རང་ཚོ་གི་ཅིག་གི་སྤོབས་པ་ཞུམ་མ་དགོས་ཐོག་ནས་འདི་འདྲའི་ཅིག་གི་ཐོག་ནས་ང་ཚོ་སྤྱི་འཐུས་ཚང་མ་གོ་སེམས་ཤུགས་ཡོད་རེད་ལ་གནང་གི་ཡོད་རེད་བསམ་གི་ཡོད། ད་ཟླ་བ་6ནང་ལོགས་ལ་སྤྱིར་བཏང་གཙོ་ཆེ་ཤོས་དེ་བཀའ་ཤག་གིས་འདས་པའི་ཟླ་བ་6ནང་ལོགས་ཕྱག་ལས་གང་གནང་རྒྱུ་ཅིག་ལས་བསྡོམས་བསྣམས་ཕེབས་ཀྱི་རེད་བ། ནས་ལས་བསྡོམས་དེའི་ཐོག་ལ་ད་ཅིག་བཀའ་བསྡུར་གནང་ཡ་རེད། ད་ག་ནང་བཞིན་གྱི་ད་གཞུང་གིས་འདས་པའི་ཟླ་བ་6ནང་ལོགས་ལ་ཅིག་འཐུས་ཤོར་ཕྱིན་པ་དང་དེ་འདྲ་ག་འདྲ་བྱུང་འདུག་ད་ནང་བཞིན་གྱི་ལས་དོན་འགྲུབ་པ་ལེགས་པའི་ཆ་ག་རེ་བྱུང་འདུག་མ་འོངས་པ་མཇུག་སྐྱོང་ཞུ་གལ་ག་རེ་བྱུང་འདུག་དེ་ཚོ་ལ་གོ་བསྡུར་ཞུ་ཡ་དང་དྲི་རྩད་ཞུ་ཡ་དེ་རེད། ཨ་ནི་འདི་དང་འབྲེལ་བའི་གི་ཐོག་ནས་ད་ཅིག་འདས་པའི་ཟླ་བ་6རེད། འདི་དང་འབྲེལ་བའི་ཐོག་ནས་ད་ང་ཚོ་འཛམ་བུ་གླིང་ལ་ཁྱོན་ཡོངས་ལ་ད་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད་བ། དེ་འདྲའི་ཐོག་ལ་བཀའ་བསྡུར་གནད་འགག་ཆེ་དེ་འདྲ་ཕེབས་ཀྱི་རེད་དྲན་གྱི་འདུག་ད་གང་དང་གང་ཕེབས་ཏེ་བཀུར་འོས་སྤྱི་འཐུས་སོ་སོ་གི་ཐུགས་འདོད་དང་དེ་འདྲ་གནས་བབ་ལ་གཟིགས་ནས་ཕེབས་ཀྱི་རེད་བ། ཨ་ནི་ང་ཚོ་སྤྱི་ཡོངས་ཀྱི་ཐོག་ནས་ངས་དེ་འདྲ་ཅིག་ཕེབས་ཀྱི་རེད་ཟེར་ད་ཞུ་ཚེ་དེ་གང་བསྡད་ཀྱི་མི་འདུག་ལགས་འོ། ད་གཙོ་བོ་ལས་བསྡོམས་ཕེབས་དགོས་ཀྱི་རེད་བ། དེ་ནས་མ་གནད་དོན་ཏན་ཏན་ཡོང་གི་རེད་ལ། སོ་སོའི་ངོས་ནས་ཡང་ཨ་ནི་ས་གནས་སྐོར་སྐྱོད་བྱས་རེད། དེའི་གི་གནས་སྟངས་ཀྱི་ཐོག་ནས་ཡང་ཁོ་ལྷན་ཁང་བབས་པའི་ཡང་ཁོ་རང་ཚོ་ཞུ་དགོས་མང་པོ་ཡོད་རེད། གྲོས་ཚོགས་འཐུས་མི་ཚང་མའི་ངོས་ནས་ཡོད་རེད། དེ་ག་ནང་བཞིན་ཨ་ནི་ང་རང་ཚོ་ཁྲིམས་སྒྲིག་བསྐྱར་བཅོས་ཁ་ཤས་ཅིག་དེ་སྔ་འགྲོ་བ་རེད། དེའི་ཐོག་ལ་ད་ད་ལན་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་འཛིན་ཚོགས་རྣམ་པ་འཕོ་འགྱུར་དང་འབྲེལ་བའི་ཐོག་ནས་ད་ཐེངས་མ་གསུམ་པ་ཅིག་སླེབས་ཀྱི་ཡོད་རེད། དེའི་ཐོག་ལ་ཡང་ཆ་ཤས་ལེན་པའི་ཐོག་ནས་ད་ལན་ཁྲིམས་སྒྲིག་དེ་འགྲོ་གི་འདུག་དང་མི་འདུག་དེའི་ཐོག་ལ་ཡང་སོ་སོའི་ངོས་ནས་མཉམ་ཞུགས་ལེན་གྱི་འབད་བརྩོན་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། སྐུ་ངོ་བཅར་འདྲི་ཞིག་གནང་རོགས་གནང་། ཟླ་བ་དྲུག་ནང་ལ་ཡ་སྤྱི་ཚོགས་ནང་གི་གནས་སྟངས་བལྟས་ཅིང་གྲོས་ཚོགས་ནང་ག་རེ་གླེང་དགོས་ཡ་འདུག་གསུང་གི་ཡོད་རེད་བ། དེ་སྐོར་དེ་ལ་ཡ་ད་ངས་དང་དྲང་པོ་ཞུས་པ་ཡིན་ན་ད་ད་རེས་འདི་ང་ཚོ་གཙོ་བོ་དེ་ད་ལས་བསྡོམས་དང་འབྲེལ་བའི་གི་གྲོས་ཚོགས་ཅིག་ཆགས་འགྲོ་གི་ཡོད་རེད་བ། དེ་དུས་ཙང་ནས་ཡ་ལས་བསྡོམས་དེའི་ཐོག་ལ་ཡ་དུས་ཚོད་མང་ང་ཏན་ཏན་འགྲོ་གི་རེད་བསམ་གི་འདུག་དེའི་ཐོག་ལ་ཡ་ཁྲིམས་འཆར་གྱི་གནས་ཚུལ་དེ་འདྲ་ཡོང་སྲིད་པ་རེད། ལྷག་པར་དུ་ཡང་ང་རའི་ད་རེས་རེ་བ་རུ་ཞུ་ལ་ཡ་ད་འདི་ན་གནང་གི་ཡོད་མེད་ནི་ངས་ད་ལྟ་ཏན་ཏན་ཞིབ་པ་ཅིག་ལྟ་རྒྱུ་བྱུང་མ་སོང་། ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་དེ་སྔ་ང་རང་ཚོ་ལོ་རྒྱུས་ཐོག་ལ་བྱས་པ་ཡིན་ན་ཡང་དཀའ་ངལ་མང་པོ་ཞིག་འཕྲད་པ་རེད་བ། ཨ་ནི་དཀའ་ངལ་དེ་ཚོ་སེལ་ཐབས་དང་། དེ་འདྲའི་གནས་སྟངས་ཅིག་བྱུང་བས་ན་ང་ཚོ་ག་འདྲ་གོམ་པ་ག་འདྲ་རྒྱག་གི་ཡིན་ཟེར་ཅིག་གི་དེ་འདྲའི་ལས་འདི་ཅིག་གྲོས་འཆར་ཅིག་བཀའ་ཤག་ནས་ངོ་མ་བསྣམས་ཕེབས་པ་རེད། ཡིན་ན་ཡང་ད་དེ་སྐབས་དེ་ལ་ཡ་ཕྱིན་ཡོད་མ་རེད། མ་ཕྱིན་ཕྱིན་ཡོད་མ་རེད་དེ། ཡིན་ན་ཡང་ཚོགས་ཆུང་ཅིག་ལ་ཕར་བཏང་གནང་བ་རེད་བ། ད་ཚོགས་ཆུང་ཅིག་སྙན་ཐོ་དེ་ད་རེས་ཕལ་ཆེར་སླེབས་ཡོང་ངོ་ཟེར་རེ་བ་བྱེད་ཀྱི་ཡོད། དེ་བྱས་པ་ཡིན་ན་དེ་ང་ཚོ་དེ་གལ་ཆེ་ཤོས་དེ་ཆགས་ཀྱི་འདུག་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ཀྱི་ལྷིང་འཇགས་དང་ད་ག་ནང་བཞིན་པའི་སྐུ་ཆབ་སྲིད་ཀྱི་གནད་འགག་ཡིན་དུས་ཙང་ནས་འགྱུར་འགྲོས་མང་པོ་ལ་བརྟེན་ཅིང་འགྱུར་བ་ཡོང་སྲིད་ཀྱི་རེད་པ། ཡིན་ནའི་འགྱུར་བ་དེ་ལ་གདོང་ལེན་བྱེད་ཡག་གི་ང་ཚོ་ཐབས་ལམ་དེ་བསྐྲུན་དགོས་ཡ་དེ་ད་ང་ཚོ་གྲོས་ཚོགས་ཀྱི་འགན་རེད་བསམ་གྱི་འདུག་དེ་ཡིན་དུས་འདི་ཐབས་ལམ་དེ་ད་རེས་ཕལ་ཆེར་སླེབས་པ་ཡིན་ན་ཨ་ནི་ང་ཚོ་ངའི་བསམ་པ་བྱས་ན་དེའི་ཐོག་ལ་ཡ་ཡག་པོ་ཡོང་གི་རེད་བསམ་དོན་ཞིག་དེ་རེད་མ་གཏོགས་གཞན་མི་མང་རང་གི་ཁྱོན་ཡོངས་ལ་ད་མི་མང་གང་ག་ད་ང་ཚོ་མགྱོགས་པོ་ད་ང་ཚོ་བཀའ་སྤྱི་གཉིས་ཀྱི་ཨ་ནི་འདི་ལེན་དགོས་རེད་བ། ག་རེ་ཟ། འོས་བསྡུ་ཆེན་མོ་འདི་ལེན་དགོས་རེད་ད། དེ་ཡིན་དུས་ཙང་ད་མི་མང་མང་པོའི་ཐོག་ནས་ཅིག་འོས་བསྡུ་དེ་ལ་ཡ་སྦས་གསང་རུ་ཅིག་དང་དོ་སྣང་བྱེད་མཁན་ཡོད་པ་ཅིག་ད་གསལ་པོ་ཞིག་རག་འདུག་རེད་བ། ད་བར་སྐབས་ཅིག་ནས་ཅིག་གནས་སྟངས་དེ་བྱས་ནས་སྤྱི་འཐུས་གལ་ཆེན་པོ་ག་ག་ཚོད་ཡིན་པ་དང་ད་ག་ནང་བཞིན་འཛིན་སྐྱོང་ཐོག་ལ་ཡ་ཨ་ནི་ང་ཚོས་ཕྱར་གྲུ་མཉམ་འདེགས་ཀྱི་ལས་དོན་བྱེད་ཡ་ཐོག་ལ་ཡ་མིའི་ནུས་པ་ག་འདྲ་ཞིག་བསྐྲུན་དགོས་འདུག་ཟེར་ཡ་འདྲ་པོ་ཅིག་ཡོད་རེད་བ། དེ་ཚོའི་རིགས་དེ་ཁྱོན་ཡོངས་ཀྱི་མིའི་གཅིག་གྱུར་གྱི་བསམ་བློ་བཏང་སྟངས་འདྲ་པོ་ཅིག་ངས་ཀྱི་ཚོར་བ་རུ་དེ་འདྲ་བྱུང་རེད་བ། ད་ཡིན་ན་ཡང་ད་དངོས་སུ་བྱས་མ་འོས་དངོས་གཞི་བླུགས་སྐབས་སུ་གནས་སྟངས་ག་རེ་ཆགས་ཟེར་ཁོ་གནས་ཚུལ་ལོགས་ཀ་རེད་བ། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17པའི་གི་གྲོས་ཚོགས་ཚོགས་དུས་10པ་དེ་ཆགས་བསྡད་ཡོད་རེད། ཚོགས་དུས་10པ་དེ་རྣམ་པ་ཚང་མ་གི་མཁྱེན་གསལ་རེད། ང་ཚོ་ལས་བསྡོམས་གྲོས་ཚོགས་ཆགས་བསྡད་ཡོད་རེད། ཡིན་ནའི་ད་ལས་བསྡོམས་གྲོས་ཚོགས་ཀྱི་ཁྲོད་ལ་གནད་དོན་ཁ་ཤས་ཅིག་སླེབས་ཀྱི་རེད་བསམ་འདུག་གནད་དོན་དང་པོ་དེ་ང་ཚོ་བཅའ་ཁྲིམས་བསྐྱར་བཅོས་ཡོད་རེད། གཅིག་བཅའ་ཁྲིམས་བསྐྱར་བཅོས་ནང་ནས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་འཕོ་འགྱུར་ག་འདྲ་བཏང་གི་ལས་དེ་གི་ཚོགས་ཆུང་གི་སྙན་ཐོ་ལས་དེ་གང་གྲོས་གླེང་དང་ང་ཚོ་ཐག་གཅོད་ཡོང་གི་རེད་བསམ་གྱི་འདུག་དེ་གཉིས་པ་དེ་ང་ཚོ་གཞུང་དངུལ་འདུ་འགོད་དང་ལོ་འཁོར་དངུལ་རྩིས་དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་གི་བཀའ་སྤྱི་གཉིས་ཀྱི་ཚོགས་ཆུང་ཅིག་བཙུགས་ནས་དེའི་སྒང་ལ་ང་ཚོ་གྲོས་བསྡུར་སླེབས་ཀྱི་རེད་བསམ་གྱི་འདུག་ཨ་ནི་གསུམ་པ་དེ་ག་རེ་ལབ་ན། ཁྱེད་རྣམ་པ་ཚང་མ་གིས་མཁྱེན་གྱི་ཡོད་རེད། ང་ཚོ་ཚོགས་དུས་9པ་སྐབས་སུ་ཨ་ནི་མི་ནི་སོ་ཊ་ལ་བོད་ཀྱི་གྲོང་སྡེ་གི་ང་ཚོ་ཨ་ནི་ཨ་སྒོར་ས་ཡ་4ཙམ་ཅིག་ཨ་ནི་བཀའ་འཁྲོལ་སྤྲད་བཞག་ཡོད་རེད། ཡིན་ན་ད་ལྟ་ཆ་ལ་ནི་ས་སྒང་ལ་ལས་འཆར་གང་ཡང་མཐོང་ཡ་མེད་པ་ཅིག་ཆགས་ཡོད་རེད། དེ་སྒང་ཡང་གྲོས་གླེང་སླེབས་ཀྱི་རེད་བསམ་གྱི་འདུག་ད་ལྟ་འདི་ལ་དམིགས་བསལ་ཞུ་འདྲ་ཁ་བ་ནམ་རྒྱུན་ནས་ལོ་འཁོར་ལས་བསྡོམས་དེ་རེད་བ། དེ་སྐོར་ལ་མ་གཏོགས་ཞུ་འདྲ་ཨ་ཡོད་རེད་བ། ཨ་ནི་མ་ལྷག་དོན་དུ་གང་ཅི་ལས་རིམ་ནང་ལ་གང་ཡོད་པ་ད་བཞིན་འགྲོ་གི་རེད་བ། དམིགས་བསལ་ངས་འདི་རེད་ཟེར་ནས་ད་ལྟ་དམིགས་བསལ་ང་ཞུ་ཡ་གང་ཡང་མེད། ཁོང་ལ་བཅར་འདྲི་ཐུང་ཐུང་ཞིག་གནང་དང་། ཁོང་ལ་བཅར་འདྲི་ཞིག་གནང་རོགས་གནང་། བཅར་འདྲི་ཞིག་གནང་རོགས་གནང་། རེད། ད་ད་ལྟའི་གི་གྲོས་ཚོགས་འདི་ང་ཚོ་ལས་བསྡོམས་ཀྱི་གྲོས་ཚོགས་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་ད་ཟླ་བ་6གི་ནང་ལོགས་ལ་ཨ་ནི་འཛིན་སྐྱོང་གི་ཐོག་ནས་ང་ཚོ་གང་ལྟར་སྔོན་རྩིས་ཀྱི་གཏན་འབེབས་མང་པོ་ཞིག་བྱས་ཡོད་རེད། དེའི་གི་ཅིག་ང་ཚོ་འགྲོ་སོང་དེ་ཚོ་ཨ་ནི་ཏག་ཏག་དང་པོའི་བདེན་པ་བྱུང་འདུག་མི་འདུག་དེའི་ཐོག་ལ་ད་རྒྱུན་ལས་ཀྱི་ཐོག་ནས་ང་ཚོ་དྲི་བ་མང་པོ་ཅིག་ཕེབས་ཡོད་རེད། བྱས་ཙང་དེ་ཚོ་གི་སྐད་ཆ་ཐོག་ནས་ལན་འདེབས་རེད། དེ་འདྲའི་ཐོག་ལ་ཏན་ཏན་བགྲོ་གླེང་འགྲོ་ཡ་དེ་གནད་འགག་ཆེན་པོ་ཅིག་དེ་ཆགས་བསྡད་ཡོད་རེད། དེ་ནས་ད་གནད་འགག་གཅིག་དེ་ད་ལན་འགྲོ་ཟེར་ན། ད་ང་ཚོ་ནམ་རྒྱུན་དུ་ད་ལྟ་བོད་ནང་གི་ནི་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་དེ་ག་དུས་ནས་ཕེབས་དགོས་རེད། དེའི་ནང་ལ་ད་ལན་དམིགས་བསལ་གྱི་ཅིག་གང་ལྟར་ཨ་ནི་ཁ་སང་ཉེ་ཆར་ད་རྒྱ་ནག་དམར་པོའི་གཞུང་གི་འགོ་ཁྲིད་ཞི་ཅིན་ཕིང་ལྷ་སར་སླེབས་བྱས་ནས་ དེའི་ཐོག་ལ་ང་ཚོ་ཅིག་མི་རིགས་ཀྱི་སྐད་ཡིག་ཐོག་ལ་ཡིན་ན་འདྲ། ཅིག་མི་རིགས་ངོ་བོ་ཐོག་ལ་ཡིན་ན་འདྲ། དེ་འདྲའི་གི་ཐོག་ལ་གཏམ་བཤད་མང་པོ་ཅིག་བྱས་ཡོད་རེད། ཡར་ས་ལྷ་སར་སླེབས་བྱས་ནས། བྱས་ཙང་དེའི་གི་ཐོག་ལ་ང་ཚོ་ད་ལན་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་60་གི་ཐོག་ལ་གནས་སྟངས་བཀོད་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ལ་ང་ཚོ་མ་འོངས་པ་གི་ཅིག་ང་ཚོ་ལས་དོན་བྱེད་ཕྱོགས་རིགས་ཚང་མས་གི་ཅིག་དེའི་ཐོག་ལ་ཨ་ནི་བསམ་བློ་འཁོར་སྟངས་ཀྱི་ཐོག་ལ་ཏན་ཏན་ཨ་ནི་བགྲོ་གླེང་འགྲོ་དགོས་ཡ་དེ་རིགས་སོང་བ་ཡིན་ན་ང་ཚོ་ཅིག་བོད་མི་རིགས་ཀྱི་རྩ་དོན་ཐོག་ལ་ཅན་དུ་ཕན་ཐོགས་ཡོད་པ་ཅིག་ལ་ཡིན་ནའི་ངོས་འཛིན་ཞུ་དགོས་ཡོད་ཟེར།